སྲས་བསྟན་པའི་ལོ་རྒྱུས་རྩ་དེབ་ཕྲེང་གསུམ་པ་ཤོག་གྲངས་310་ནས། བོད་དོན་དྲིལ་བསྒྲགས་ལས་འགུལ་ཕྱི་ལོ་2012། ཟླ་བཞི་པའི་ཚེས་13། རེས་གཟའ་ལྷག་པའི་ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་གཞིས་གྲོང་བརྒྱད་པའི་དང་བླངས་བོད་མི་16་གིས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་ཞིག་སྤེལ་འགོ་བཙུགས་ཡོད་འདུག་ཟླ་འདིའི་ཕྱི་ཚེས་11་ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་སུ་དང་བླངས་བོད་མི་16་གིས་བོད་ནང་རང་ལུས་མེར་སྲེག་གིས་རྒྱ་གཞུང་ལ་ངོ་རྒོལ་སྐད་འབོད་བྱེད་མཁན་རྒྱལ་གཅེས་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད་མོན་གྷོ་ས་གནས་ནས་འགོ་འཛུགས་ཀྱིས་ཀར་ནཱ་ཊ་ཀ་མངའ་སྡེ་དང་གོ་བ་གྲོང་ཁྱེར་བཅས་ས་གནས་ཁག་16་ནང་སྦག་སྦག་སྐོར་སྐྱོད་བྱེད་བཞིན་ཡོད་ལ། ད་རེས་སྦག་སྦག་སྐོར་སྐྱོད་པ་ཚོ་མེ་སོར་གྲོང་ཁྱེར་དུ་འབྱོར་ཡོད་འདུག་ཐེངས་འདིའི་སྦག་སྦག་སྐོར་སྐྱོད་ལས་འགུལ་གྱི་དམིགས་ཡུལ་གཙོ་བོ་ནི། བོད་ནང་ཕྱི་ལོ་2009་ལོ་ནས་ད་བར་བོད་ཕྱི་ནང་གཉིས་སུ་བོད་མི་35་ཡིས་རང་ལུས་མེར་སྲེག་གིས་རྒྱ་གཞུང་ལ་ངོ་རྒོལ་སྐད་འབོད་བྱས་ཏེ་སྐུ་སྲོག་ཤོར་ཡོད་པ་ལྟར། རྒྱ་གར་ཡུལ་མི་ཚོར་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་རེ་འདུན་དང་ཁ་ཆེམས། རང་ལུས་མེར་སྲེག་གཏོང་དགོས་པའི་རྒྱུ་མཚན་ངོ་སྤྲོད་དང་། བོད་ནང་གི་ཛ་དྲག་གནས་སྟངས་དང་བོད་དོན་དྲིལ་བསྒྲགས་བྱ་ཆེད་གོ་སྒྲིག་གནང་བ་ཞིག་ཡིན་པ་མ་ཟད། ལས་འགུལ་དེའི་བརྒྱུད་དེ་ཁོང་ཚོས་རྒྱ་གཞུང་ལ་དོན་ཚན་དྲུག་ཅན་གྱི་དགོས་འདུན་ཞིག་ཀྱང་བཏོན་ཡོད་འདུག་དགོས་འདུན་དེ་དག་ལས་དང་པོ་ནི། བོད་ནང་རྒྱ་གཞུང་གིས་གདུག་རྩུབ་བཙན་གནོན་བྱེད་བཞིན་པའི་རྐྱེན་གྱིས། བོད་མི་ཚོས་རང་ལུས་མེར་སྲེག་བཏང་དང་གཏོང་བཞིན་པར། ང་ཚོས་རྒྱ་གཞུང་ལ་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡོད། གཉིས་པ། རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་མྱུར་དུ་མཚམས་འཇོག་བྱ་དགོས། གསུམ་པ། འཛམ་གླིང་རྒྱལ་སྤྱིའི་ངོས་ནས་ཕྱོགས་སུ་མ་ལྷུང་བའི་ཚོགས་པ་ཞིག་བོད་ནང་ལ་བཏང་སྟེ་བོད་ནང་འགྲོ་བ་མིའི་ཐོབ་ཐང་ཡོད་མེད་ཀྱི་དངོས་ཡོད་གནས་ཚུལ་གསལ་འདོན་བྱ་དགོས། བཞི་པ། ཀུན་གཟིགས་པཎ་ཆེན་ཆུང་སྲིད་རིན་པོ་ཆེས་གཙོས་བོད་ནང་གི་ཆབ་སྲིད་བཙོན་པ་ཡོངས་འཕྲལ་དུ་གློད་གྲོལ་གཏོང་དགོས། ལྔ་པ། འཛམ་གླིང་དབུ་ཁྲིད་ཚོས་བོད་ནང་གི་དངོས་ཡོད་གནས་སྟངས་ལ་འགན་འཁུར་བའི་ཐོག་ནས་རྒྱ་ནག་འགོ་ཁྲིད་ཚོར་བོད་མིའི་མངོན་འདོད་དང་འཚམས་པའི་བཀའ་མོལ་དང་ཚེ་སྲོག་སྐྱོབ་དགོས་པའི་བཀའ་མོལ་གནང་དགོས། དྲུག་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་གཞུང་ལ་གནོན་ཤུགས་སྤྲད་དེ་བོད་ནང་གི་དམག་མི་ཕྱིར་འཐེན་དང་། བོད་མིའི་གཞི་རིམ་ཐོབ་ཐང་དང་། ཆོས་དང་། ཆོས་དད་རང་དབང་མྱུར་དུ་སྤྲོད་དགོས་ཞེས་བཀོད་འདུག་ཐེངས་འདིའི་དང་བླངས་ལས་འགུལ་བ་དག་ནི། མོན་གྷོ་གཞིས་གྲོང་བརྒྱད་པའི་རང་ལོ་31་ནས་50་བར་ཡིན་པའི་བོད་མི་ཁོ་ན་ཡིན་ཞིང་། ཁོང་ཚོ་ནི་བློ་བཟང་དཔལ་ལྡན་དང་། དགུང་གྲངས། བློ་བཟང་དཔལ་ལྡན་དང་། གུ་དྲག་དགྲ་ལྷ་ཚེ་རིང་། འཇམ་དབྱངས་རྡོ་རྗེ། ཟླ་བ་རྒྱ་མཚོ། དགྲ་ལྷ་ཚེ་རིང་། བསྟན་འཛིན་བློ་གྲོས། བསྟན་འཛིན་སྒྲ་ཆེན། བསྟན་འཛིན་གསུང་རབ། བསྟན་འཛིན་བློ་བཟང་། སྐལ་བཟང་རྡོ་རྗེ། བློ་བཟང་མཐུ་སྟོབས། ཚེ་རིང་ཕུན་ཚོགས། ཚེ་རིང་རྡོ་རྗེ། ངག་དབང་རྡོ་རྗེ། ཚེ་བརྟན་དངོས་གྲུབ་བཅས་ཡིན་ལ། ཉིན་གྲངས་10་ལྷག་གི་ཁོང་ཚོ་མོན་གྷོ་དང་། སྦང་ལོར། སྦེང་ལོར། མེ་ཏྲི་ཡ། མེ་སུར། ཧོན་སུར། སྦེལ་ཀོབ། མི་ཏྲི་ཀོ་རི། མེང་ལོར། ཨོ་ཌི་པི། ཀར་ཝན། གློ་བ། བྷེ་ཀབ། དེ་ཝ་ཊི། ཀོ་པ་ལི་བཅས་ས་གནས་ཁག་16ནང་སྦག་སྦག་སྐོར་སྐྱོད་དང་མཉམ་དུ་རང་ལུས་མེར་སྲེག་གཏོང་མཁན་ཚོས་རེ་འདུན་དང་ཁ་ཆེམས་སོགས་ཀ་ན་ཊ་ཀ་དང་དབྱིན་ཡིག་ཧིན་རྡུའི་སྐད་ཡིག་བཅས་ཀྱི་ཐོག་འགྲེམས་སྤེལ་བྱེད་བཞིན་ཡོད་པ་རེད། གསར་འགོད་པ་དོན་ཁོ། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཚོ་དེབ་ཕྲེང་གསུམ་པ་ཤོག་གྲངས་311ནས། བོད་མིའི་མི་གཤིས་དང་བོད་དོན་འཐབ་རྩོད་ཀྱི་རླབས་མི་འདྲ་བ་གསུམ། འདོན་པར་ཕྱི་ལོ་2012ཟླ་4པའི་ཚེས་13། རྩོམ་པ་པོ་རྫ་སྲས་བདེ་ཆེན། བོད་དོན་འཐབ་རྩོད་དང་ལྷག་པར་བོད་མེ་རུ་འབར་སྟངས་ལ་འགྲེལ་བ་ཡང་དག་པ་ཅིག་རྒྱག་རྒྱུ་དང་། ཡང་ན་དེ་འདྲའི་སྙིང་སྟོབས་ཤིག་ཇི་ལྟར་མངོན་འགྱུར་བྱེད་ཐུབ་པའི་རྒྱུ་མཚན་ནི། བོད་མི་རིགས་ཀྱི་སེམས་ཁམས་གཤིས་སྤྱོད་ལ་ནང་རྒྱུས་ཡོད་མཁན་ཞིག་གིས་བཤད་ཤེས་པ་ལས། མཁས་པ་ཡིན་ཟེར་མཁན་དང་ཞིབ་འཇུག་པ་ཡིན་ཟེར་མཁན་གཞན་ཞིག་གིས་གསར་འགྱུར་ཙམ་ལ་གཞི་བཅོལ་ནས་སྡོམ་རྒྱག་ཐུབ་པ་ཞིག་མིན་ལ། ལྷག་པར་དུ་བོད་མིའི་ཚེ་སྲོག་བསགས་སྦྱོར་གྱི་ལས་འགུལ་བླ་ན་མེད་པ་འདི་ཆོས་ལུགས་ཀྱི་ལྟ་སྤྱོད་ཙམ་ལ་འགྲོགས་པ་དང་ཆབ་སྲིད་ཀྱི་ཕུ་རྒྱ་ཆིག་རྐྱང་ལ་སྦྱོར་བ་དག་ནི་གནད་དུ་མ་ཐིངས་པའི་འུར་ཚོད་ཀྱི་དཔྱད་པ་ཙམ་དུ་གྱུར་ཡོད། བོད་མེ་རུ་འབར་སྟངས་འདིའི་སྒང་ནས་ཆབ་སྲིད་ཀྱི་དཀའ་རྙོག་ཙམ་མ་ཡིན་པར། བོད་མི་རིགས་ཀྱི་བསམ་བློའི་ཆ་དང་། མི་གཤིས་ཀྱི་ཆ། སྙིང་སྟོབས་ཀྱི་ཆ་སོགས་གནད་འགག་མང་པོ་ཞིག་མཐོང་ཐུབ་ལ། མདོ་དབུས་ཁམས་གསུམ་གྱི་བོད་མི་རྣམས་ཀྱི་འཚོ་བའི་གོམས་ཕྱོགས་དང་། དགའ་ཁ་འཁྱེར་ཕྱོགས་སོགས་ཀྱི་གཤིས་ཀ་དང་བསྡུར་ཏེ། བོད་དོན་འཐབ་རྩོད་ཀྱི་རླབས་ལ་བལྟས་ཚེ། དོན་དག་མང་པོ་ཞིག་ལ་གསལ་བཤད་དང་། འབྱུང་འགྱུར་གྱི་བོད་དོན་འཐབ་རྩོད་ཀྱི་ཕྱོགས་ལ་ཡང་ཚོད་དཔག་གང་འཚམ་ཞིག་བྱེད་ཐུབ་པར་འདོད། དོན་གྱི་གནད་འགག་གཞན་ཞིག་གི་སྒང་ནས་བལྟས་ན། བོད་ནང་དུ་བྱུང་དང་འབྱུང་བཞིན་པའི་ངོ་རྒོལ་གྱི་ལས་འགུལ་ཆེ་ཕྲ་ཆུང་གསུམ་པོ། གཞིས་ལུས་སྤུན་ཟླ་ཚོས་རང་ཉིད་ཀྱི་ཐག་གཅོད་དང་རང་གི་མི་གཤིས་ཀྱི་འཐབ་རྩོད་བྱེད་པ་ཤ་སྟག་ཡིན་པ་ལས། དེའི་ལྟག་རྒྱབ་ན་བསྒྱུར་བཀོད་བྱེད་མཁན་གྱི་མིང་ཙམ་ཡང་མེད་པ་གསལ་པོ་ཆགས་ཐུབ་པ་འདུག། བོད་མི་རིགས་ཀྱི་མི་གཤིས་ལ་ནང་རྒྱུས་ཡོད་མཁན་ཞིག་གིས། བོད་མི་ཚོས་དོན་གནད་འདི་གླེང་ཐུབ་ན། ལྷག་ཏུ་གནད་ལ་ཐིངས་པ་ཞིག་ཡོང་རེ་ཆེ་བས། གཤམ་ནས་ལོ་རྒྱུས་ཁྲོད་དུ་ངོས་འཛིན་བྱས་པའི་བོད་རིགས་སོ་སོའི་མི་གཤིས་དང་། རང་ཉིད་འདི་དག་ལ་འགྲོགས་འདྲིས་ཡོད་པའི་ཉམས་མྱོང་། བོད་དོན་འཐབ་རྩོད་ཀྱི་རླབས་མི་འདྲ་བ་དག་ལ་གཞི་བཅོལ་ནས། གང་གི་དྲན་སྟངས་ཤིག་གླེང་འདོད་པ་ཡིན་ན། འདི་ལ་ཀློག་པ་པོ་རྣམ་པས་ཀྱང་ལྷག་པ་ཕྲ་བ་དང་ཆད་པ་དང་། གནོད་པ། ནོར་བ། བཅོས་པ་སོགས་ཀྱི་བགྱི་བ་ལྷ་རུ་ལེན་ ལས་རོགས་ཟེར་གྱི་ཡིན། གཅིག་བོད་མིའི་སྤྱང་གྲུང་གི་མི་གཤིས་དང་། བོད་དོན་འཐབ་རྩོད། ལོ་རྒྱུས་ཀྱིས་བོད་མི་རིགས་ལ་མདོ་དབུས་ཁམས་གསུམ་ཞེས་རྣམ་པ་གསུམ་དུ་བཀར་ཡོད་ཅིང་། དོན་དངོས་སུ་ཡང་བོད་རིགས་འདི་གསུམ་ལ་མི་གཤིས་ཀྱི་ཆ་ནས་མི་འདྲ་ས་ཆེན་པོ་ཡོད་པ་དང་། མི་གཤིས་མི་འདྲ་བ་གསུམ་ལ་བརྟེན་ནས་བོད་དོན་འཐབ་རྩོད་ཀྱི་རླབས་མི་འདྲ་བ་གསུམ་འཕྱུར་ཡོང་གི་ཡོད་པ་དེ་འདྲ་རེད། དབུས་གཙང་གི་མི་རིགས་ནི། བསྟུན་མཁས་པོ་དང་། ཇུས་བཟང་པོ། སྤྱང་གྲུང་ཅན་གྱི་མི་རིགས་ཤིག་རེད། ཁོང་ཚོ་ནི་སྤྱང་གྲུང་གི་མི་གཤིས་འདི་བརྒྱུད་ནས་དགྲ་ལ་དགྲ་ལན་དང་གཉེན་ལ་གཉེན་ལན་སྤྲོད་མཁན་ཞིག་ཡིན་པས། གཞན་གྱི་ཐུན་མིན་གྱི་མི་གཤིས་འདིའི་སྟེང་ནས། བོད་དོན་འཐབ་རྩོད་ཀྱི་ཁྲོད་ལ་ཞུགས་ཡོད། སྔོན་ཆད་ང་ལྷ་སར་སྡོད་སྐབས་སུ་དངོས་སུ་མཐོང་ཐོས་བྱུང་བ་ཞིག་ལ། ལྷ་ས་ནི་བོད་ས་གཞན་ལས་དམ་དྲག་ཆེ་ཞིང་། ལྷ་ས་བ་ཚོས་ཀྱང་ཕྱི་ཚུལ་ནས་རྒྱ་ཡི་སྲིད་བྱུས་ལ་ངོ་རྒོལ་བྱེད་ཀྱི་མེད་ལ། ལྡོག་སྟེ་དགའ་བསུ་ཡོད་པའི་རྣམ་འགྱུར་ཡང་ཐོན་གྱི་འདུག་འོན་ཀྱང་། དོན་དུ་ཁོང་ཚོའི་སེམས་ཀྱི་དཀའ་ས་དེ་གཞན་ཞིག་ལ་བརྟེན་འདུག་ཁོང་ཚོས་བོད་དོན་དང་འབྲེལ་བའི་གནས་ཚུལ་ཚང་མར་དོ་སྣང་ཆེ་ལ་ཇི་ལྟར་ཤེས་རྟོགས་ཀྱང་ལྡན། ལྷ་སའི་སྤོ་བོ་རྨོ་བོ་ཚོས་རྨི་ལམ་ཚུན་ཆད་ནི་གོང་ས་མཆོག་སྐུ་ཚེ་བརྟན་པ་དང་། བོད་གཞིས་བྱེས་མཉམ་འཛོམས་ལ་སྨན་པའི་རེ་བ་དང་ངང་སྒུག་ནི་གཞན་ལས་ཀྱང་ཟབ་མོ་ཡོད་ལ། དབུས་པ་ཚོས་གོང་ས་མཆོག་གི་འཁྲུངས་སྐར་དང་། ཞི་བདེའི་གཟེངས་རྟགས་བཞེས་ཉིན། གསུམ་བཅུ་དུས་དྲན་སོགས་དུས་ཚིགས་གལ་ཆེན་རྣམས་སུ་ལྷག་པར་གོས་ཆེན་གྱོན་པ་དང་། བསང་གཏོང་བ་སོགས་མངོན་པ་མི་གསལ་བའི་སྟེང་ནས་བོད་དོན་ལ་གཡར་གྱི་འདུག་རྒྱ་གཞུང་གིས་ཉེན་རྟོག་པ་སྟོང་ཕྲག་མང་པོས་ཉིན་མཚན་མེད་པར་ཉི་མ་ལྷ་ས་སྲུང་བསྡད་ཡོད་པར་མ་ཟད། བོད་མི་ཚོའི་སེམས་ཁམས་འགུག་ཐབས་ཀྱི་གཡོ་ཇུས་མཐའ་ཡས་པ་ཞིག་འཐེན་གྱི་ཡོད་མོད། ཁོང་ཚོ་བོད་དབུས་ཀྱི་མི་མང་གི་བློ་ཁ་གང་ལ་ཕྱོགས་ཡོད་མེད་ཤེས་ཀྱི་མེད་ལ། དེ་དག་གི་སེམས་ཁམས་ལ་ཁ་ལོ་དེ་ལས་ཀྱང་བསྒྱུར་ཐུབ་མེད། 2008ལོར་ལྷ་ས་གཙུག་ལག་ཁང་དུ་གསར་འགོད་པའི་མིག་མདུན་ལ་རྒྱ་གཞུང་གིས་ཡིད་ཆེས་བློས་འགེལ་བྱས་ནས་གྲྭ་བ་འགའ་ཁྲིད་ཡོང་བ་དེ་ཚོའི་གནད་འགག་ལ་ཐུག་དུས་ག་རེ་བྱེད་མིན་དང་། དོན་དམ་པར་ཁོང་ཚོའི་སེམས་ལ་ཅི་ཞིག་ཉར་ཏེ་ཡོད་མེད་གསལ་པོ་ཆགས་པ་རེད། སྐབས་དེར་རྒྱ་གཞུང་ནི་ངོ་ཚ་བའི་སྒང་ལ་མགོ་འཐོམས་པ་རེད། དབུས་ཀྱི་བོད་རིགས་རྣམས་མདོ་ཁམས་ཕྱོགས་ཀྱི་བོད་མི་ལྟར་སྐད་བརྒྱབ་ནས་གདོང་ལ་མཆོང་མི་ཡོང་བར། ཐབས་ཇུས་གཞན་ཞིག་གི་སྟེང་ནས་བོད་དོན་སྒྲུབ་སྟངས་དེས་རྒྱ་གཞུང་གི་བསྒྲགས་གཏམ་ཅེས་པར་ཆེས་ཁག་པོ་གྱུར་ཡོད་ལ། རྣམ་འགྱུར་འདི་འདྲའི་སྒང་ལ་རྒྱ་གཞུང་གིས་གདུག་རྩུབ་ཀྱི་སྲིད་བྱུས་ཀྱང་ཐང་ཆད་ཡོད། དེས་མི་ཚད། ཉེ་ཆར་ཕྱི་ལོགས་སུ་འབྱོར་བའི་2008ལོར་ལྷ་སར་བོད་མི་ཚོས་གངས་ལྗོངས་ལ་བཙན་ཁྲིད་བྱེད་ཚུལ་གྱི་བརྙན་འཕྲིན་ཐུང་ངུ་དེའི་ཡོང་ཁུངས་ཀྱང་ཚོད་དཔག་མི་ཐུབ་ས་གང་ཡང་མེད། བརྙན་འཕྲིན་དེ་ཉིད་རྟོགས་པའམ་དེ་དང་མཉམ་འགྲོ་བྱེད་མཁན་ཞིག་གིས་བླངས་འདུག་པས། ལུས་ རྒྱ་གཞུང་གི་ལས་ཁུངས་ནང་དུ་འདུག་དགོས་བྱུང་ཡང་སེམས་བསམ་པ་རང་མི་རིགས་ཀྱི་ཕྱོགས་སུ། བཀའ་ལམ་ལམ་ཡིན་པས། བོད་རིགས་ལས་བྱེད་པ་ཚོས་ལག་ནས་ཡོང་བ་གསལ་པོ་རེད། གནས་སྟངས་འདི་འདྲར་བརྟེན་ནས་ཉེ་ཆར་རྒྱ་གཞུང་གིས་དབུས་གཙང་ཕྱོགས་ཀྱི་བོད་རིགས་ལས་བྱེད་པ་ཚོར་བཟོས་པའི་སྒྲིག་ཁྲིམས་མི་འདྲ་བ་མང་པོ་བཟོས་ཏེ་དོགས་ཟོན་ཆེན་པོ་བྱེད་ཀྱི་ཡོད་འདུག་མདོར་ན། དབུས་གཙང་མི་རིགས་ལ་མདོ་ཁམས་ཀྱི་མི་གཤིས་དང་མི་འདྲ་བའི་སྤྱང་གྲུང་གི་མི་གཤིས་རང་ཆས་སུ་མངའ་བ་དང་། མི་གཤིས་དེའི་ཐག་གཅོད་ལྟར། ཁོང་ཚོའི་བོད་དོན་འཐབ་རྩོད་ཁྲོད་ཀྱི་རྣམ་འགྱུར་འཛིན་སྟངས་ཀྱང་མི་འདྲ་བ་ཞིག་ཡོད་པ་གསལ་པོ་རེད་འདུག་བོད་མིའི་ཚོར་རྟོག་གི་མི་གཤིས་དང་བོད་དོན་འཐབ་རྩོད། ཨ་མདོའི་མི་རིགས་ནི་འཚོ་བ་རྣོན་པོ་ཅན་དང་། བདེ་སྐྱིད་ཀྱི་སྙིང་སྟོབས་ཅན། བློ་རིག་བཀྲ་བའི་མི་རིགས་ཤིག་རེད། ལྷག་ཏུ་ཁོང་ཚོའི་ཚོར་རྟོག་གི་བསམ་བློ་ནི་གཞན་ལས་རྣོ་ཞིང་དབལ་ཚ་བ་ཞིག་ཡིན་པས། བླ་ན་མེད་པའི་ཚོར་རྟོག་གི་བསམ་བློ་དེ་ལ་བརྟེན་ནས། རིགས་ཞེན་དང་བདེན་སྐྱོང་གི་བསམ་བློ་ཐམས་ཅད་ལག་ལེན་གྱི་ཁྲོད་དུ་ཚུར་སྣང་བྱེད་ཀྱི་འདུག་ལ། ཁོ་ཅག་ནི་མི་གཤིས་འདིའི་སྟེང་སྟེ་བོད་ཀྱི་འཐབ་རྩོད་དང་འཐབ་རྩོད་གཉིས་ཀྱི་ཁྲོད་ན་གཞན་ལས་འབུར་དུ་ཐོན་ཡོད་པ་ཞིག་ཀྱང་རེད། ལོ་འདི་འགར་མྱུ་གུ་བཟུང་ནས་གཉའ་གནོན་སྲིད་བྱུས་ཀྱི་གདོང་ཐད་ལ་ཚེ་སྲོག་བློས་བཏང་གིས་བོད་ཀྱི་ཤེས་ཡོན་པ་མང་ཤོས་དེ་ཨ་མདོ་ནས་བྱུང་ཡོད། ངས་ལྟ་དུས་བོད་ཀྱི་ལོ་རྒྱུས་ཁྲོད་དུ་ལྟོས་འཇོག་གིས་ཤེས་ཡོན་པ་དང་སྙན་ངག་པ་སོགས་གྲངས་ཀ་དང་སྤུས་ཀ་གཉིས་འཛོམས་ཀྱི་དཔུང་ཁག་ཆེན་པོ་ཞིག་ཨ་མདོ་ནས་འཚར་ལོངས་བྱུང་ཞིང་། ལེགས་འགྲུབ་བྱུང་ཐུབ་པའི་རྩ་བའི་རྒྱུ་རྐྱེན་ཆེ་ཤོས་དེ་འདི་རེད་བསམ་གྱི་ཡོད་ལ། ཚོར་སྐྱེན་གྱི་མི་གཤིས་འདི་ལ་བརྟེན་ནས། ཁོང་ཚོའི་བོད་དོན་འཐབ་རྩོད་ཁྲོད་ཀྱི་རྣམ་འགྱུར་ཀྱང་བོད་རིགས་སྤུན་ཟླ་གཞན་དག་དང་མི་འདྲ་ས་མང་པོ་ཞིག་འདུག་བསམ་གྱི་ཡོད། ལོ་འདི་གར་གཅིག་ཤོར་གཉིས་ཤོར་གྱི་ཚེ་སྲོག་གསར་འབྱོར་བྱེད་པའི་ལས་འགུལ་བློ་ཡུལ་དུ་མི་ཤོང་བ་དེ་གཙོ་བོ་ཨ་མདོ་ཕྱོགས་ནས་བྱུང་དོན་དང་། དེ་ཡང་ལོ་ན་20ཟིན་མ་ཟིན་གྱི་གྲྭ་ཕྲུག་ཚོའི་ཁྲོད་ནས་མང་དུ་བྱུང་དོན་ནི། ཚོར་རྟོག་གི་བསམ་བློ་དེ་ལ་བརྟེན་ནས། འདི་ལྟ་བུ་བླ་ན་མེད་ལ་གོང་ན་མེད་པའི་སྙིང་སྟོབས་ཤིག་མངོན་འགྱུར་བྱ་ཐུབ་སོང་བ་རེད་བསམ་གྱི་ཡོད། དེ་ཡང་ཁ་ཇེ་གསལ་དུ་བཏང་ནས་བཤད་ན། བདེན་དོན་གྱི་ཆེད་དུ་རང་སྲོག་རང་གཅོད་བྱེད་པ་དེ་ཨ་མདོའི་ཕྱོགས་ལ་གསར་བ་ཞིག་མིན་ཏེ། ཕྱི་ལོ་1985ལ་དཔལ་དོན་གྲུབ་རྒྱལ་དང་། 2008ལ་གཅན་ཚ་ནས་སློབ་ཕྲུག་གཡུང་ལྷུན་གྲུབ་གཉིས་ཀྱིས་ཀྱང་རང་སྲོག་བདེན་དོན་དུ་བསྔོས་པ་རེད། འོན་ཀྱང་ཉེ་བའི་ལོ་ནས་རང་སྲོག་སྲོག་གཅོད་བྱེད་པའི་རླབས་གསར་བ་ཞིག་གཙོ་བོ་ཨ་མདོ་རྔ་བས་གཙོས་པའི་མདོ་སྨད་ཕྱོགས་ནས་བྱུང་ཞིང་། དེས་ད་ལྟ་མུ་མཐུད་དེ་འགྲོ་བཞིན་ཡོད་པ་དང་། བོད་ཡུལ་གང་སར་ ཁྱབ་བཞིན་ཡོད་པ་འདི་རེད། གོང་སྨོས་ཀྱི་རང་སྲོག་རང་དོར་གྱི་རླབས་ཆེ་བའི་ལས་འགུལ་སྔ་ཕྱི་ཀུན་པོར་རྒྱུ་རྐྱེན་སྣ་ཚོགས་པ་ཞིག་ཡོད་པའི་ནང་གི་ཐུན་མོང་དང་གཙོ་བོ་གཅིག་དེ། ཨ་མདོའི་མི་རིགས་འདི་ལ་ཚོར་རྟོག་གི་ཤེས་རབ་གཞན་ལས་མཆོག་ཏུ་གྱུར་པ་ཞིག་ཡོད་པ་དེ་རེད། རང་སྲོག་གི་ལས་འགུལ་འདི་བོད་མི་གཞོན་སྐྱེས་ཚོའི་ཁྲོད་ལ་ཤུགས་ཆེན་པོ་བྱུང་དོན་ཀྱང་དེ་ག་རང་རེད། ནུབ་ཕྱོགས་ཀྱི་མཁས་པ་ཚོས་སྤྱི་སྡོམ་བརྒྱབ་པ་ལྟར། གཞོན་རབས་པ་ནི་ཚོར་སྣང་གི་རང་བཞིན་ཅན་ཡིན་པས་རེད། གཞོན་རབས་པས་རང་གི་ཚོར་རྟོག་ལ་བརྟེན་ནས་གསར་གཏོད་དང་། གཏོར་བཤིག་མཐོ་སྒྱུར་སོགས་བྱེད་ཐུབ་ལ། ཐ་ན་རང་གི་ཚེ་སྲོག་ཀྱང་གཏོར་བརླག་བྱེད་ཕོད་པ་ནི་གཞོན་རབས་པའི་གཤིས་ཀ་རེད། མདོར་ན། ཚོར་རྟོག་གི་ཤེས་རབ་གོང་དུ་ལྡོག་པའི་གནས་སུ་བླ་ན་མེད་པའི་གསར་གཏོད་དང་། བྱ་དཀའ་བའི་རླབས་ཆེན་གྱི་ལས་དོན་ཡོད་པ་ཡིན་པས། དེའི་ནང་དང་ལྷག་པར་ཨ་མདོ་ཕྱོགས་ཀྱི་རང་སྲོག་རང་དོར་གྱི་བྱ་དཀའ་བའི་ལས་འགུལ་འདི་ཡང་དེ་ལྟར་བྱུང་བ་ཡིན་ནོ། གསུམ་པ། བོད་མིའི་འགོ་འཛིན་གྱི་མི་གཤིས་དང་བོད་དོན་འཐབ་རྩོད། ཁམས་མི་རིགས་ནི་བློ་ཁོག་ཆེ་ཞིང་བློ་རྩ་བརྟན་པ། ཡིད་བརྟན་རུང་བ། འགོ་འཛིན་ལ་མཁས་པའི་མི་རིགས་ཤིག་རེད། གླིང་སྒྲུང་ནང་གི་དཔའ་རྟུལ་30འི་མི་གཤིས་ཀྱང་འདི་ལ་གཞི་བཅོལ་ནས་བཀོད་སྒྲིག་བྱས་པ་ཞིག་དང་མཚུངས་ཤིང་། སྔོན་ཆད་དཔའ་བོ་ལ་རིན་ཐང་ཆེ་དུས་དང་། གཡུལ་འཁྲུག་གི་ལོ་རྒྱུས་བསྐྲུན་པའི་དུས་སྐབས་ལ། བོད་དམངས་ཁྲོད་དུ་མི་རིགས་འདི་ལ་མྱི་ཡི་ཆོལ་ཁ་ཞེས་ཡོངས་སུ་གྲགས་ཡོད། དེ་ཡང་དཔའ་འཛིང་ལ་མཁས་པ། སྒམ་བརླིང་ལྡན་པ་ཞིག་སྐབས་དེའི་མིའི་ཚད་གཞི་དང་རིན་ཐང་མ་འདང་ཞིག་མི་རིགས་འདིའི་མི་གཤིས་ཀྱི་སྒང་དུ་འཛོམས་ཡོད་པས། བོད་མདོ་དབུས་ཁམས་གསུམ་གྱི་ནང་ནས་ཁམས་མི་རིགས་ལ་མྱི་ཡི་ཆོལ་ཁ་ཞེས་གདེང་འཇོག་གམ་ངོས་འཛིན་བྱས་པ་ཞིག་ཡིན་སྣང་འཆར། བོད་ལ་ཐོག་མར་རྒྱ་དམར་གྱིས་བཙན་འཛུལ་བྱེད་སྐབས་སུ། རྒྱ་རྒྱལ་མོ་ཙེ་ཏུང་གིས། ཙེ་ཏུང་། མའོ་ཙེ་ཏུང་གི་དག་ཆ་དེ་རེད། རྒྱ་རྒྱལ་མོ་ཙེ་ཏུང་གིས་ཀྱང་ཁམས་པ་ཚོར་གླགས་མི་འཁེལ་ན། དེ་ནས་བོད་དབང་བསྒྱུར་བྱ་རྒྱུ་ལས་སླ་པོ་ཡིན་རབས་བཤད་མྱོང་གིན་འདུག་གང་ལྟར་ངས་བཤད་འདོད་པ་ནི། ཁམས་མི་རིགས་ལ་འགོ་འཛིན་གྱི་མི་གཤིས་ཆེན་པོ་ཡོད་པ་དང་། མི་གཤིས་དེ་ལ་བརྟེན་ནས་བོད་དོན་འཐབ་རྩོད་ཁྲོད་ཀྱི་ཁོང་ཚོའི་རྣམ་འགྱུར་དང་གྲུབ་འབྲས་ཀྱང་བོད་མི་རིགས་སྤུན་ཟླ་གཞན་དག་དང་མི་འདྲ་བ་ཞིག་རེད། ཁོང་ཚོས་རང་གི་འགོ་འཛིན་གྱི་མི་གཤིས་དེ་ལ་བརྟེན་ནས་59་ཡས་མས་སུ་གུང་ཁྲན་ཏང་གི་དམར་དམག་ལ་ཁ་གཏད་བཅག་ཅིང་། ལྷག་པར་དུ་ཆུ་བཞི་སྒང་དྲུག་གི་བསྟན་སྲུང་དང་བླངས་དམག་དཔུང་གིས་གོང་ས་མཆོག་གིས་དབུས་པའི་བོད་བདེ་བ་གཞུང་རྒྱ་གར་ལ་གདན་འདྲེན་ཞུས་པ་རེད། འདི་ནི་ཁམས་མི་རིགས་ཀྱིས་རང་གི་མི་གཤིས་ཀྱི་ཐག་གཅོད་ལྟར་བོད་དོན་འཐབ་རྩོད་བྱེད་སྟངས་དང་། བོད་དོན་འཐབ་རྩོད་ཁྲོད་ཀྱི་རྣམ་འགྱུར། བོད་དོན་འཐབ་རྩོད་ལ་བཞག་པའི་གྲུབ་འབྲས་ཅིག་རེད། སྤྱིར་ད་ལྟ་བར་དུ་བོད་ཡུལ་བྱིངས་སུ་འཚེ་མེད་ཞི་བའི་རྣམ་པ་འབའ་ཞིག་གི་སྟེང་ནས་རྒྱ་གཞུང་ལ་ངོ་རྒོལ་བྱེད་མུས་ཡིན་ཡང་། ཁམས་ཕྱོགས་སུ་2008ནས་ད་བར་འབར་གས་ཀྱི་དོན་རྐྱེན་ཆེ་ཆུང་རེ་ཐེངས་དུ་མར་བྱུང་ཡོད། གསར་འགྱུར་དུ་ཐོན་གསལ་ལྟར་ན། སྨར་ཁམས་ནས་དོན་རྐྱེན་དེ་འདྲ་ཐེངས་དགུ་ལ་བྱུང་ཞིང་། ཟླ་ཁོག་ཏུ་ཐེངས་གཉིས། འཇོ་མདའ་རུ་ཐེངས་གཅིག་ཆབ་མདོ་རུ་ཐེངས་གཅིག་སྡེ་དགེ་རུ་ཐེངས་གཅིག་བཅས་བྱུང་སྐད་འདུག་འོན་ཀྱང་ད་བར་དུ་གོང་ས་མཆོག་ལ་མཚན་སྨད་བྱས་པར་ངོ་རྒོལ་ཆེད་བརྙན་འཕྲིན་གྱི་འཕྲུལ་ཆས་ཨ་མ་གཏོར་བ་དང་། རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་སྤེལ་བའི་ཏཱ་ཡན་ཚོང་ཁང་དང་། ཏཱ་ཡན་ཚོང་ཁང་། དེ་བཞིན་དམག་དཔུང་གི་རླངས་འཁོར་སོགས་གཏོར་བ་མ་གཏོགས། མི་ཡི་ཚེ་སྲོག་ལ་འཚེ་བ་བྱེད་པའི་སྦྱོར་བ་བརྩམས་ཡོད་པ་མ་རེད། དེར་མ་ཚད་ཁམས་ཕྱོགས་ཀྱི་ས་ཆ་མང་པོ་ཞིག་ནས་ཉེན་རྟོག་པའི་རླངས་འཁོར་མེ་བསྲེགས་པ་དང་། ཉེན་རྟོག་པ་དང་འཁོན་འཛིང་བྱུང་བའི་གནས་ཚུལ་ཀྱང་མང་པོ་བྱུང་འདུག་རྒྱ་གཞུང་གི་རྣམ་འགྱུར་ཡག་ཏུ་མ་ཕྱིན་ན། བོད་མིའི་གནས་སྟངས་སྡུག་པོ་འདི་མུ་མཐུད་དེ་ཕྱིན་ཚེ། མི་རིགས་འདིས་རང་གི་མི་གཤིས་དང་འཚམས་པའི་ལས་ཀ་བློ་ཡུལ་དུ་མི་ཤོང་བ་ཞིག་བྱེད་མི་སྲིད་པ་ཁྱོན་ནས་མ་རེད་ལ། འབྱུང་འགྱུར་ཁམས་ཕྱོགས་ནས་བོད་དོན་འཐབ་རྩོད་ཀྱི་རྣམ་པ་གཞན་དུ་འགྱུར་ཞིང་། དེ་ནས་བོད་ཡུལ་བྱིངས་ལ་རྒྱ་ཁྱབ་ཏུ་འགྲོ་མི་སྲིད་པ་གཏན་ནས་མ་རེད། ཕྱོགས་གཅིག་ནས་བལྟས་ན། དེ་འདྲའི་ས་བོན་ཙམ་ད་ལྟ་ནས་ཡོད་པ་གོང་སྨོས་ལྟར་རེད། སྤྱིར་བོད་མི་རིགས་ཟེར་བ་འདི་གཤིས་རྒྱུད་བཀྲམ་མཁན་ཞིག་སྤྱིར་བོད་མི་རིགས་ཟེར་བ་འདི་གཤིས་རྒྱུད་བཀྲམ་མཁན་གྱི་དར་མའི་མི་རིགས་དེ་འདྲ་མ་རེད། ལྷག་ཏུ་ཁམས་མི་རིགས་ལ་སྐུ་མཁྱེན་ང་ཚོར་རང་དབང་སྤྲོད་རོགས་ཟེར་ནས་མཉམ་སྐད་རྒྱག་པའི་མི་གཤིས་དེ་འདྲ་མེད་པའི་སྒང་ལ། ཁྱོད་ཀྱིས་ངའི་སྤུན་ཟླ་ཚོ་དམར་གསོད་བཏང་ན། ངས་ཁྱོད་ལ་དགྲ་ཤ་རྩོད་ཀྱི་ཡིན་ཟེར་ནས་ཐད་ཀར་འགོག་འཛིང་བྱེད་པའི་མི་གཤིས་དང་བློ་ཁོག་གཉིས་ཀ་ཡོད་པའི་མི་རིགས་ཤིག་རེད། མཇུག་གཏམ། འབྱུང་འགྱུར་བོད་དོན་འཐབ་རྩོད་ཁྲོད་ནས་བོད་མིའི་སྤྱང་གྲུང་གི་མི་གཤིས་ཀྱིས་རྒྱ་རྒན་ཚོ་འུ་ཐུག་འཇུག་གི་རེད། ཚོར་རྟོག་གི་མི་གཤིས་ཀྱིས་འཛམ་གླིང་ཧང་སང་འཇུག་རྒྱུ་རེད། འགོག་འཛིང་གི་མི་གཤིས་ཀྱིས་པེ་ཅིན་ལ་དངངས་སྐྲག་ཤོར་དུ་འཇུག་རྒྱུ་རེད། འཐབ་རྩོད་ཁྲོད་ཀྱི་མི་གཤིས་དང་རྣམ་འགྱུར་མི་འདྲ་བ་འདི་གསུམ་ལ་ཡག་བཙོག་དང་མཆོག་དམན་གྱི་ཁྱད་པར་གང་ཡང་མེད་པར། བོད་དོན་འཐབ་རྩོད་ལ་མེད་དུ་མི་རུང་བའི་ངོ་ལོག་གི་སྙིང་སྟོབས་མི་འདྲ་བ་གསུམ་ཡོད་པས། མི་འདྲ་བ་གསུམ་ཡིན་པས། བདག་ཅག་གིས་སྙིང་ཐག་པ་ནས་བཀུར་བར་འོས་པའི་གནས་རེད། བོད་ཀྱི་མི་རབས་གསར་བ་ཚོས་རིགས་ཞེན་དང་སྙིང་སྟོབས་ལ་བལྟས་ཡོང་ན། ལོ་རྒྱུས་ཀྱི་བདེན་པ་བློ་གཏིང་ནས་བློས་བཏང་ནས། ཁྱིམ་ཚང་གཞན་ཞིག་ནས་བདེ་བདེ་སྐྱིད་སྐྱིད་ཀྱི་འཚོ་བའི་དུས་ཤིག་འབྱུང་མི་སྲིད་པ་ཇེ་གསལ་ནས་ཇེ་གསལ་རེད། ཇེ་གསལ་ནས་ཇེ་གསལ་རེད་པས། དོན་དངོས་འདི་བོད་མི་དང་རྒྱ་མི། ད་དུང་འཛམ་གླིང་གི་ མི་ཐམས་ཅད་ཀྱི་མིག་མདུན་ན་དྲང་ཐད་ཀྱིས་འཇོག་རྒྱུ་ནི་གཡོལ་དུ་མེད་པའི་བདག་ཅག་གི་འོས་འགན་རེད་ཅེས་ཐལ་མོ་ཡོང་། ཨོ། ཨོ་ད། ད་དུང་འཛམ་གླིང་གི་མི་ཐམས་ཅད་ཀྱི་མིག་མདུན་ལ་དྲང་ཐད་ཀྱིས་འཇོག་རྒྱུ་ནི་གཡོལ་དུ་མེད་པའི་བདག་ཅག་གི་འོས་འགན་རེད་ཅེས་ཐལ་ལོ། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ།